ཚང་མ་ལོ་ལ་སྐུ་ཁམས་བཟང་། ད་རིང་ང་རང་ཚོ་སྒྲ་སྙན་གྱི་སྒྲ་སྒྲིག་སྟངས་འདི་སྦྱང་ཡ་ཡིན། ཨ་ནི་སྒྲ་སྙན་འདི་སྒྲ་སྒྲིག་ཡའི་ཆེད་དུ་ཨ་ནི་ཨེབས་མང་པོ་ཅིག་ཡོད་རེད། ཊིའུ་ནར་མང་པོ་ཅིག་ཡོད་རེད། བྱས་ཙང་ཨ་ནི་ཁྱེད་རང་ཚོ་གི་པི་ལེ་སི་ཊོར་ཡོད་ར། ཁ་པར་ནང་གི་པི་ལེ་སི་ཊོར་ནང་ལ་ཕེབས་བྱས། ཨ་ནི་ཊིའུ་ནར་ལབ་ནས་བྲིས་པ་ཡིན་ན་མང་པོ་ཅིག་ཐོན་གྱི་རེད། ཡིན་ན་ཡང་འདི་ནང་ནས་རྒན་ལགས་ཀྱིས་ཁྱེད་རང་ཚོ་ཆེད་དུ་ལས་སླ་ཤོས་ཅིག་ག་རེ་མཐོང་སོང་ཞུས་པ་ཡིན་ན། Piano Tuner། Chromatic Tuner ལབ་ཞིག་འདུག་འདི་ཁྱེད་རང་ཚོ་ལ་ཨ་ནི་སྒྲ་སྒྲིག་ཡས་ལ་ཨ་ནི་ཨེབས་འདི་གི་ལས་སླ་ཤོས་འདྲ་བོ་ཞིག་མཐོང་སོང་། ཨ་ནི་ད་ད་ལྟ་ང་རང་ཚོ་ཚང་མ་དགེ་རྒན་སོ་སོ་མདུན་ལ་མེད་ཙང་ཨ་ནི་སོ་སོ་རང་གིས་སྒྲིག་དགོས་ར། སོ་སོ་རང་གིས་སྒྲིག་ཡས་ཆེད་དུ་འདི་ཨེབས་འདི་བེད་སྤྱོད་བཏང་པ་ཡིན་ན་ཨ་ནི་ལས་སླ་བོ་ཆགས་ཀྱི་རེད། ཨ་ནི་ཡང་སྒྲ་ལུག་རྒྱུ་སྒྲ་མ་འགྲིག་ནས་རྐྱང་རྐྱང་ཅིག་ཁྱེད་རང་ཚོ་སྦྱངས་པ་ཡིན་ན། རྗེས་མ་སྒྲ་འགྲིག་པ་དང་ནོར་བ་འདི་ཧ་མ་གོ་ན་ཨ་ནི་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་རེད། འདི་ཕབ་ལེན་བྱས་ཚར་བ་ཡིན་ན་ཁྱེད་རང་ཚོ་ཁ་པར་ནང་ཕབ་ལེན་བྱས་ཚར་ན་མདུན་དེར་འདི་འདྲ་ཤར་གྱི་རེད། འདི་ལ་གཟིགས་བྱས་ཨ་ནི་ཁྱེད་རང་ཚོ་ཨ་ནི་སྒྲ་སྒྲིག་ཡས་སྦྱང་ཡ་རེད། ཡ་སློབ་ཕྲུག་ཚོ། ད་རིང་ང་ཚོ་སྒྲ་སྙན་སྒྲ་སྒྲིག་ཡས་འདི་སི་ཀེལ་སྒང་ལ་སྒྲིག་སྟངས་འདི་ཁྱེད་རང་ཚོ་སློབ་ཁྲིད་བྱས་ཡིན། སི་ཀེལ་སྒང་ལ་བསྒྲིགས་པ་ཡིན་ན་ཁེ་ཕན་མང་པོ་ཅིག་ཡོད་རེད། ཨ་ནི་གི་ཊར་ལ་སོགས་པ་ག་འདྲས་སྒྲ་སྙན་རྒྱུད་མང་ག་འདྲས་ཅིག་ནས་ཨ་ནི་གཅིག་པ་སྒྲ་གཅིག་པ་སི་ཀེལ་སྒང་ལ་བསྒྲིགས་ན་ཨ་ནི་ངའི་སི་ཀེལ་འདི་ཡིན་ལབ་ན་ཕར་ཕྱོགས་འདི་ཡང་སི་ཀེལ་དེ་ག་རང་སྒང་ལ་སྒྲིག་ཡས་ཡོད་ཙང་ཨ་ནི་སྙན་ཆ་དོད་པོ་དང་ཨ་ནི་ཆ་འགྲིག་པོ་ཡོང་ཡས་ཆེད་དུ་ཨ་ནི་ང་ཚོ་སི་ཀེལ་སྒང་ལ་བསྒྲིགས་སོང་ན་ཁེ་ཕན་མང་པོ་ཅིག་ཡོད་རེད། བྱས་ཙང་ད་རིང་གི་སྒྲ་འདི་ང་ཚོ་ཨ་ནི་སི་ཀེལ་སྒང་ལ་བསྒྲིགས་སྟངས་ལབ་པ་ཡིན། གལ་སྲིད་སི་ཀེལ་སྒང་ལ་བསྒྲིགས་པ་ཡིན་ན་ཡང་སྒྲ་སྒྲིག་མ་ཐུབ་མཁན་ཚོ་ཡང་དེང་སང་ཁ་པར་ནི་སྤུ་གུ་ཚང་མ་ལག་པ་ལ་ཡོད་རེད། བྱས་ཙང་ཁ་པར་ནང་ལ་ཨེབས་ཌའུན་ལོཌ་བྱས་བྱས་ཨ་ནི་སི་ཀེལ་སྒང་ལ་ལམ་སང་ནི་མགྱོགས་པོ་ཤེས་ཐུབ་ཡས་སྒྲིག་ཐུབ་ཡས་ཀྱི་ཨ་ནི་ཁེ་ཕན་མང་པོ་ཅིག་ཡོད་རེད། བྱས་ཙང་ད་ངེད་ཀྱིས་དཔེ་མཚོན་ཅིག་ཞུས་ན་ད་གལ་སྲིད་ང་ཚོ་སྒྲ་སི་ཀེལ་ཇི་སྒང་ལ་བསྒྲིགས་པ་ཡིན་ན་ཇི་འདི་དོ་ཆགས་དགོས་རེད། བྱས་ཙང་ད་གཟིགས་ཨ་ཁྱེད་ཚོ་ཇི་འདི་དོ་ཆགས་ན། འདི་དོ་ཡིན་ན་འདི་རེ་ཆགས་ར། མི་ཧྥ་སོ་ལ་ཐི། འདུག་ཆགས་འདུག་ཨ། བྱས་ཙང་ཨ་ནི་ཇི་འདི་དོ་བྱས་ནི་ལ་འདི་སྒང་ལ་ག་རེ་འདུག་ལ་འདི་ཨི་འདུག་ཨ། བྱས་ཙང་ལ་འདི་ཨི་ཨི་འབྲི་དགོས་ར། རེ་འདི་ཨེ། སོ་འདི་ཌི། བྱས་ཙང་ནི་ང་ཚོ་ལ་རེ་སོ་སྒྲིག་པའི་སྐབས་ལ་ག་རེ་འབྲི་དགོས་རེད། ཨི་ཨེ་ཌི་ལབ་འབྲི་དགོས་རེད། འདི་དཔེ་མཚོན་གཅིག་བྱས་ར། དཔེ་མཚོན་གཞན་གཅིག་ཞུས་ན། ད་ང་ཚོ་སྒྲ་སི་ཀེལ་འདི་ཨེཕ་སྒང་ལ་སྒྲིག་ཡས་ཡིན་ན་ཨེཕ་འདི་དོ་ཆགས་ཡོད་རེད། བྱས་ཙང་དེ་ལ་དོ། རེ། མི། ཧྥ། སོ། ལ། ཐི། འདུག་ཆགས་ཡོད་ར། བྱས་ཙང་ད་ལ་འདི་ག་རེ་རེད་དོ། ཌི། ཌི་བྱས། ཨ་ནི་རེ་འདི་ཇི། སོ་འདི་ག་རེ་རེད་དོ། སི། བྱས་ཙང་ཨ་ནི་ང་ཚོ་ཨེཕ་སྒང་ལ་བསྒྲིགས་པ་ཡིན་ན་ལ་རེ་སོ་འདི་ག་རེ་ཆགས་ཀྱི་རེད། ཌི་ཇི་སི། དཔེ་མཚོན་གཞན་ཅིག་ཞུས་ན་ར་ཁྱེད་རང་ཚོ་ལ། ཨ་ནི་ཨི། ད་སྒྲ་ཨི་ཡིན་ན་ཨི་འདི་དོ་ཆགས་ཀྱི་ར། བྱས་ཙང་ཨི་སྒང་ལ་དོ་བྲིས། རེ། མི། ཧྥ། སོ། ལ། ཐི། བྱས་ཙང་ད་འདུག་ཆགས་འདུག་ནི་ལ་འདི་ག་རེ་ཆགས་ཀྱི་འདུག་སི། རེ་འདི་ཨེཕ། སོ་འདི་ག་རེ་ཆགས་ཀྱི་འདུག་བི། སོང་ཙང་ནི་ང་ཚོ་ཨི་ཡིན་ན་ག་རེ་འབྲི་དགོས་རེད། ལ་རེ་སོ་འདི་སི་ཨེཕ་བི། ད་ངེད་ཀྱི་གཙོ་བོ་འདི་ཁྱེད་རང་ཚོ་ལ་ཨ་ནི་སྒྲ་མང་ཆེ་བ་འདི་ག་རེ་འབྲི་གི་ཡོད་ཞུས་ན་ཌི་སྒང་ལ་འབྲི་གི་ཡོད། ཌི་འདི་སྒྲ་འདི་སྐད་མཐོ་རང་མེད་པ་བྱས་དམའ་བོ་རང་མེད་པ་བྱས་གཞས་བཏང་དུས་ཙམ་པ་ལ་ཨ་ནི་བདེ་བོ་བྱས་ར་ཅིག་དང་ཨ་ནི་སྒྲ་འདི་དཔེ་ཨམ་ཅོག་ལ་ཉན་པ་ཡིན་ན་སྙན་པོ་འདྲ་བོ་ཞིག་འདུག་ང་རང་དེ་འདྲའི་འདྲ་བོ་ཞིག་ཚོར་གི་འདུག་བྱས་ཙང་མང་ཆེ་བ་ཅིག་ཌི་སྒང་ལ་འབྲི་གི་ཡོད། ཌི་འདི་དོ་ཆགས་ན། དོ། རེ། མི། ཧྥ། སོ། ལ། ཐི། འདུག་ཆགས་ར། ལ་འདི་ག་རེ་ཆགས་ཀྱི་རེད། བི། ཨ་ནི་རེ་འདི་ག་རེ་ཆགས་ཀྱི་འདུག་ཨི། ཨ་ནི་སོ་འདི་ག་རེ་ཆགས་ཀྱི་འདུག་ཨེ། ཞུས་ཙང་འདི་ངས་ཁྱེད་རང་ཚོ་ལ་ཞུས་པ་ཡིན། བི་ཨི་ཨེ་སྒང་ལ་སྒྲ་སྒྲིག་རོགས་བྱེད་ལབ་ནི། བི་ཨི་ཨེ་སྒང་ལ་བསྒྲིགས་པ་ཡིན་ན་ཨ་ནི་ང་ཚོ་ནི་ང་རང་རྒྱུན་དུ་ནི་ཨ་ནི་གཞས་མང་ཆེ་བ་ཅིག་འདི་སྒང་ལ་སྤྲོད་ཀྱི་ཡོད་རེད། རོལ་ཆ་མང་ཆེ་འདི་སྒང་སྤྲོད་པ་ཡིན་ན་སྐད་མཐོ་བོ་ལབ་ན་མཐོ་བོ་ཞེ་དྲག་ཡོད་མ་རེད། མར་དམའ་བོ་ཡོད་མ་རེད། ཏག་ཏག་སི་ཊེན་ཌར་ལབ་ཀྱི་རེད། སི་ཊེན་ཌར་སྒྲ། ཨ་ནི་འདི་བསྒྲིགས་པ་ཡིན་ན་ཨ་ནི་ཡག་པོ་འདུག་བྱས་ཙང་ང་ཡ་ད་རིང་ཁྱེད་རང་ཚོ་སློབ་ཁྲིད་བྱས་འདི་བི་ཨི་ཨེ་སྒང་སློབ་ཁྲིད་བྱས་ཡིན། ཡ་སློབ་ཕྲུག་ཚོ་ཨ་ནི་ད་ད་གིན་འདི་ཕབ་ལེན་བྱས་ཚར་བ་ང་ཚོའི་ཨེབས་འདི། ཨ་ནི་ཕབ་ལེན་བྱས་ཚར་བ་དང་ཨ་ནི་ངེད་ཀྱིས་ད་ད་གིན་ཁྱེད་རང་ཚོ་ལ་ཞུས་པ་ནང་བཞིན། ཨ་ནི་འདི་ཌི་སྒང་ལ་སྒྲ་འབྲི་གི་ཡིན། ཌི་སྒང་ལ་འབྲི་གི་ཆེད་དུ་སྒྲ་སྙན་སྒང་ལ་བྲིས་པ་ཡིན་ན་BEA སྒང་ལ་འབྲི་དགོས་རེད། བྱས་ཙང་དང་པོ་གི་སྒྲ་འདི་ལ་ཡིན་དུས་བི། བི་སྒང་ལ་མར་སྟོན་ད། འོ་འདི་BEA སྒང་ལ་སྒྲ་འབྲི་གི་རེད། དང་པོ་ལ་འདི་བི་སྒང་ལ་འབྲི་གི་རེད། བྱས་ཙང་ད་ལྟ་འདི་སྒང་ལ་གཅིག་པུ་སྟོན་ཨ། ད་ལ་འདི་ཡིན་ན། སྤྱིར་བཏང་ངེད་ཀྱི་སྒྲ་སྙན་ཆ་ཚང་ཅིག་ཨ་ནི་BEA སྒང་ལ་བསྒྲིགས་ནས་བཞག་གོ་ར། བྱས་ཙང་ནི། འདི་བི་སྒང་རང་འཇགས་འདུག་ཨ། འདི་སི་ཡ་སི་མ་སི། འདི་ཏག་ཏག་བསྒྲིགས་པ་ཡིན་ན། འདི་ཏི་སི་ཡ་འཐེན་དྲགས་འདུག་ཨ། བྱས་ཙང་ཏི་སི་མར་གློད་འདུག་ཨ། འདི་ཏག་ཏག་སླེབས་ས། འདི་འོ་འདི་དང་པོ་མགྱོགས་པོ་གཅིག་བསྒྲིགས། མགྱོགས་པོ་གཅིག་འདི་བསྒྲིགས་ཚར་ཡིན་པ། ད་གཉིས་པ་འདི། ད་དེ་བི་སྒང་ཏག་ཏག་ལྗང་གུ་འབར་འདུག་ཨ། ད་རེ། རེ་འདི་ཨི་ཡིན་པ། ཨི་འདི་ཏིས་ཅིག་འཐེན་འདུག་ཨ། ཏིས་ཅིག་གློད་འདུག་ཨ། ཨི་གཅིག་བྱས། ཨི་གཉིས་པ་དེ། སོ། སོ་འདི་ཨེ་ཡིན་པ། ས་ས། ད་ལ་རེ་སོ། ལ་བི་བྱས་རེ། འདུག་སེ་འགྲིག་གི་རེད། འདི་དང་འདི་བེད་སྤྱོད་བཏང་པ་ཡིན་ན་ཏིས་ལས་ལྷག་འདུག་བྱས་ཙང་ནི་སྤྱིར་བཏང་འགྲིག་གི་མང་པོ་ཡོད་རེད་དེ། ཡིན་ན་ཡང་ནི་ང་ཚོ་ཨེབས་འདི་ཕབ་ལེན་བྱས་ནས་འདི་བེད་སྤྱོད་བཏང་པ་ཡིན་ན་འདི་ལས་ལྷག་འདུག་ཨ་ནི་ཁྱེད་རང་ཚོ་ཨ་ནི་འདི་སྔོན་ནས་དཔེ་མཚོན་མང་པོ་ཞིག་ཞུས་ཡིན་ར། འདི་འདྲ་བོ་འགྲིག་ནས་འགྲིག་རེད། ཡང་འདི་སྒང་ལ་འགྲིག་ནས་སོ་སོ་གི་སྐད་ཅིག་ཡོད་ར། སྐད་མཐོ་བོ་དགོས་ཡོད་ན་འདི་ལ་དཔེ་མཐོ་བོ་འགྲིག་དམའ་བོ་དགོས་ན་དམའ་བོ་འགྲིག་ར། ཨ་ནི་འདི་ཚོ་བེད་སྤྱོད་བཏང་། འདི་ཨི་ཡིན་ན་འདི་ལ་དོ་བཞག་འདུག་སེ་འདི་འདྲ་འདི་འདྲ་ཕྱིན། གལ་སྲིད་སྐད་སི་ཡིན་ན་སི་སྒང་ལ་དོ་བཞག་རེ་མི་འདུག་སེ་ཕྱིན་འགྲིག་གི་རེད། ཚང་མ་ལོ་ཕལ་ཆེར་ཤེས་མདོག་ཁ་པོ་རེད་བསམ་གྱི་འདུག་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ངའི་བརྙན་ཐུང་འདི་ཁྱེད་རང་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཡོད།